འཛམ་གླིང་ས་ཕྱོགས་གང་སར་ཏོག་དབྱིབས་གཉན་རིམས་ཁྱབ་གདལ་རྐྱེན་པས་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པ་དང་། ཛ་དྲག་གི་གནས་སྟངས་འདི་ལ་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ནས་ཀྱང་རང་རེ་བོད་མིའི་སྒྲིག་འཛུགས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་བཀོད་ཁྱབ་ལམ་སྟོན་འོག་ས་གནས་སོ་སོར་ཛ་དྲག་ལས་དོན་ཚོགས་ཆུང་ཆེད་འཛུགས་ཀྱིས་ནད་ཡམས་སྔོན་འགོག་ལས་དོན་འདྲ་མིན་སྤེལ་བཞིན་པ་རེད། འདི་ག་བོད་ཀྱི་བརྙན་འཕྲིན་ནས་རེས་གཟའ་ཟླ་བ་འཆར་ཅན་བོད་མི་གཞིས་ཆགས་རེ་རེ་བཞིན་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ལས་དོན་སྤེལ་ཕྱོགས་སྐོར་ལ་ཡང་བཅར་འདྲི་ཞུ་བཞིན་ཡོད་པར། དེ་རིང་ང་ཚོའི་ལས་རིམ་ཐོག་སུ་ན་ཟླ་བཀྲ་ཤིས་གླིང་ས་གནས་འགོ་འཛིན་བསྟན་འཛིན་གཡང་འཛོམས་ལགས་མཉམ་ཞུགས་གནང་ཡོད། ས་གནས་འགོ་འཛིན་བསྟན་འཛིན་གཡང་འཛོམས་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ། བཀྲ་ཤིས་བདེ་ལེགས། སྐུ་ངོ་དྲི་བ་ཐོག་མ་ཞུ་ཡས་ལ། ད་སུ་ན་ཟླ་བོད་མི་གཞིས་ཆགས་ནང་ལ་ཡང་བོད་མི་ག་ཚོད་གནས་སྡོད་བྱེད་ཀྱི་ཡོད་པ་དང་། ད་ག་ནང་བཞིན་གཞིས་ཆགས་ནང་ལ་ཡང་ས་ཁག་ག་ཚོད་ཡོད་མེད་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་དང་། ལགས་སེ། ཐོག་མ་དེ་ལ་ད་ལྟ་བོད་ཀྱི་དྲ་གནས་གསན་གཟིགས་གནང་མཁན་བོད་ཕྱི་ནང་སུ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་སོ་ན་ཟླ་བཀྲ་ཤིས་གླིང་ས་གནས་མི་མང་ཚང་མའི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྦྲགས། ཨ་ནི་ད་ལྟའི་ཆ་ལ་ད་སོ་ན་ཟླ་ས་གནས་བཀྲ་ཤིས་གླིང་ས་གནས་ངོ་སྤྲོད་རོབ་ཙམ་ཞུ་ན། སོ་ན་ཟླ་བཀྲ་ཤིས་གླིང་ས་གནས་འདི་ཐོག་མ་1965་ལོ་ལ་ད་ལྟ་སུའི་ཌེན་ནས་ཕེབས་པའི་ཨ་མ་ཁ་སི་ཊིན་ཟེར་མཁན་རྨོ་ལགས་ཅིག་གིས་མོ་རང་གིས་ཨ་ནི་དེ་སོ་ན་ཟླ་ལ་ས་གནས་ཡུལ་མི་རྩ་ནས་ཨ་ནི་ས་ཆ་དེ་ཚོ་ཉོས་བྱས། ཨ་ནི་ང་རང་ཚོ་སྐྱབས་བཅོལ་ལ་འཁྱར་བའི་ཨ་ནི་བོད་མི་ཚོ་ལ་ད་བོད་མི་རྣམ་པ་ཧྲུག་ཧྲུག་བྱས་ནས་བཞུགས་ཐུབ་ཡ་དང་། ཨ་ནི་མཉམ་དུ་བཞུགས་བྱས་གཙོ་ཆེ་ཤོས་ང་རང་ཚོ་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཡ་འདི་དམིགས་ཡུལ་གཙོ་བོ་གཞི་བཞག་པའི་ཐོག་ནས་ཨ་ནི་གཞིས་ཆགས་འདི་ཐོག་མར་ཆགས་སྟངས་འདི་དེ་འདྲས་ཅིག་རེད་ཤག་དེ་ནས་ད་རབ་དང་རིམ་པ་བྱས་ནས་ད་ད་ལྟའི་ཆ་ལ་སོ་ན་ཟླ་བཀྲ་ཤིས་གླིང་ས་གནས་གཞིས་ཆགས་ནང་ལོགས་ལ་ཁྱིམ་ཚང་100་ལྷག་ཙམ་ཡོད། ཨ་ནི་དེའི་ནང་ལོགས་ལ་ཀེམ་དང་པོ་གཉིས་པ་གསུམ་པ་བཞི་པ་བྱས་ནས་ཀེམ་ཁག་བཞི་བྱས། ཨ་ནི་ཀེམ་དང་པོ་དང་གཉིས་པ་འདི་གཞིས་ཆགས་ནང་ལོགས་ལ་ཚུད་བསྡད་ཡོད། ཨ་ནི་གསུམ་པ་དང་བཞི་པ་འདི་གཞིས་ཆགས་ཕྱི་ལོགས་ལ་ཁ་འཐོར་བྱས། ཨ་ནི་ཡུལ་མི་དང་མཉམ་དུ་འདྲེས་ནས་ཨ་ནི་བཞུགས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་མི་འབོར་གྱི་ཆ་ནས་ད་ལྟའི་ཆ་ལ་ད་སོ་ན་ཟླ་ས་གནས་ནང་ལོགས་ལ་བོད་རིགས་400་མ་ཟིན་ཞིག་ཡོད་ཞུ་ཡ་ཡིན། ཨ་ནི་འདི་ནང་ལ་ད་ལྟ་སོ་ན་ཟླ་ས་གནས་ནང་ལ་ད་ལྟ་སྐྱབས་རྗེ་ཀ་ལུ་རིན་པོ་ཆེ་སྐུ་ཐོག་དང་པོ་དང་གཉིས་པ་བཞུགས་ས་བསམ་འགྲུབ་དར་རྒྱས་ཆོས་གླིང་དགོན་པ་ནང་ལ་དགེ་འདུན་པ་100་ལྷག་ཙམ་ཡོད། ཨ་ནི་འདི་ནས་ད་ལྟ་སོ་ན་ཟླ་སམ་བྷོ་ཊ་སློབ་གྲྭ་གཏན་སློབ་ནང་ལོགས་ལ་འཛིན་རིམ་10་པ་སློབ་སྦྱོང་གནང་བཞིན་པ་སློབ་ཕྲུག་200་མ་ཟིན་ཙམ་ཡོད་ཞུ་ཡ་ཡིན་ལགས། ལགས་སོ། ད་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་འདི་ཨ་ནི་རྒྱ་གར་ནང་ལ་ཡ་ཤུགས་ཆེན་པོ་ཁྱབ་ཀྱི་ཡོད་རེད། ད་དེའི་སྐབས་དེ་ལ་ཡ་ཨ་ནི་སུ་ན་ཟླ་བོད་མི་གཞིས་ཆགས་ནང་ལ་ཡ་ད་ལྟའི་ཆ་ལ་ཡ་འཕྲོད་བསྟེན་གནས་སྟངས་ག་འདྲ་འདྲ་ཆགས་ཡོད་ན་ལགས། ད་ད་ལོ་2020་ལོ་འདི་འགོ་བཙུགས་ནས་བྱས་ད་འཛམ་བུ་གླིང་ཡོངས་ལ་རྒྱ་ནག་ཝུ་ཧན་ནས་བྱུང་བའི་ཏོག་དབྱིབས་ནད་རིམས་19་འདི་གིས་ད་འཛམ་བུ་གླིང་ཡོངས་ལ་དཀའ་ངལ་ཧང་སང་ཡ་འཕྲད་བསྡད་རེད། ཨ་ནི་ལྷག་པར་དུ་ད་ད་ལྟའི་ང་ཚོ་བོད་པའི་གཞིས་ཆགས་ཁག་རེད། ས་གནས་དང་ས་གནས་གཞིས་ཆགས་ལ་འདས་པའི་ཟླ་བ་བདུན་བརྒྱད་ནང་ལོགས་ལ་ཏོག་དབྱིབས་ནད་རིམས་འདི་ཕོག་པའི་གནས་ཚུལ་གཉིས་བྱུང་ཡོད། ཨ་ནི་གནས་ཚུལ་གཉིས་འདི་ནང་ལོགས་ནས་གཅིག་ད་དགུང་ལོ་བགྲེས་པ་དགུང་ལོ་80་ལ་ཕེབས་མཁན་ཅིག་ད་ཡིད་སྐྱོ་བའི་གནས་ཚུལ་ཐོག་ནས་འདས་གྲོངས་སུ་ཕྱིན་ཡོད་རེད། ཨ་ནི་དེ་མ་ཟད་ད་ལྟ་བར་དུ་ད་ད་ལྟའི་ཆ་ལ་སོ་ན་ཟླ་ས་གནས་ནང་ལོགས་ལ་ནད་ཡམས་ཕོག་པ་བོད་རིགས་གཅིག་ཡང་མེད་ད་ལྟའི་ཆ་ལ། འདི་ཅིག་ཞུ་ཡ་ཡིན་ལགས། ལགས་རེད། ད་སྤྱི་ཡོངས་ཀྱི་ད་ལྟ་ཛ་དྲག་གནས་སྟངས་འདི་ལ་ཡ་ཨ་ནི་ས་གནས་བོད་མི་ཚོའི་འཕྲོད་བསྟེན་གནས་སྟངས་ལ་ཡ་གཟིགས་རྟོག་གནང་རྒྱུ་དང་འབྲེལ་ནས་ཡང་དམིགས་བསལ་ལས་དོན་གང་སྤེལ་དང་སྤེལ་བཞིན་པ་ཡིན་ན་ལགས། འདི་གི་ཛ་དྲག་གི་གནས་སྟངས་འདི་སྐབས་སུ་ས་གནས་མི་མང་གི་འཕྲོད་བསྟེན་གྱི་ལྟ་རྟོག་གི་ཐོག་ནས་ང་ཚོ་ལས་གཞི་འགྲོ་དང་འགྲོ་བཞིན་པའི་ནང་ལོགས་ནས་ད་གལ་ཆེ་ཤོས་ཐོག་ནས་སྔོན་འགོག་གཅིག་དང་ཨ་ནི་གོ་རྟོགས་ཀྱི་ལས་གཞི་གཉིས་འདི་ཆགས་བསྡད་ཡོད། ཨ་ནི་འདི་ནང་ལོགས་ལ་སྡེ་ཚན་ཁག་ལྔ་ཙམ་ཡོད། ཨ་ནི་དང་པོ་འདི་ང་ཚོ་ས་གནས་ལ་ད་བདུན་ཕྲག་རེ་རེ་ལ་ཨ་ནི་སེ་ནི་ཊའི་ཛི་གནང་ཡ། ས་གནས་ཆ་ཚང་སེ་ནི་ཊའི་ཛི་གནང་ཡ་གི་ལས་གཞི་ཅིག་ཡོད། དེའི་ནང་ལོགས་ནས་ད་ང་ཚོ་ས་གནས་རུ་དཔེ་བཞག་ན་ཀེམ་གཉིས་ཅིག་དང་པོ་དང་གཉིས་པ་དེ་གཞིས་ཆགས་ནང་ལོགས་ལ་ཚུད་བསྡད་ཡོད་རེད། ཡང་ཁ་ཐོར་ནང་ལོགས་ལ་ཡུལ་མི་མཉམ་དུ་ཁྱབ་བསྡད་དུས་ཙམ་ནི་སྐབས་རེ་འདི་ཡིན་དུས་ཁ་ཐོར་བཞུགས་མཁན་ལ་ང་རང་ཚོ་མི་ཚང་རེ་རེ་ལ་ཁོ་རང་ཚོ་ལ་འབུ་སྨན་གྱི་དེ་འདྲའི་ཕུལ་བྱས་ཁོ་རང་ཚོ་དོ་བདག་སོ་སོ་གི་ཐོག་ནས་ད་འགན་འཁྱེར་བའི་ཐོག་ནས་སོ་སོ་ཁྱིམ་ཚང་གི་ཕྱི་ལོགས་ལ་བདུན་ཕྲག་རེ་རེ་ལ་ཅིག་འབུ་སྨན་གཏོར་ཡ་དེ་འདྲའི་གི་ལས་གཞི་ཅིག་འགྲོ་བཞིན་པ་ཡིན། གཉིས་པ་དེ་ལ་ད་ང་ཚོ་གི་ངོས་ནས་ད་ལྟ་སྔོན་འགོག་དང་འབྲེལ་བའི་ཐོག་ནས་ས་གནས་མི་མང་ཚང་མ་ཐོག་ནས་ནང་གི་ཕྱི་ལ་ཐོན་ནས་ཁ་རས་དེ་ངེས་པར་དུ་གྱོན་དགོས་ཡ། ལྷག་པར་དུ་ད་ལྟའི་ཆ་ལ་ད་བྱང་ཤར་ཁུལ་ལ་ཧ་ལམ་ཧ་ལམ་ད་ཡུལ་སྐོར་སྤྲོ་འཆམ་པ་སླེབས་ཡ་འགོ་བཙུགས་ཚར་རེད། ཨ་ནི་དཔེ་མི་སྲིད་པའི་ལྷོད་ཡངས་ཀྱི་ཅིག་གི་གནས་སྟངས་བརྒྱུད་འགྲོ་དུས་ཙམ་ནས་འདི་དུས་ཚོད་སྐབས་སུ་ང་ཚོ་སྔོན་འགོག་དེ་ད་དུང་གང་ལས་ལྷག་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཁ་རས་དེ་ངེས་པར་དུ་སྒར་དགོས་ཡ་བྱས། ཁ་རས་མ་སྒར་ན་ང་ཚོ་ཆད་པ་སྒོར་མོ་100་ཅིག་བཟོས་བཞག་ཡོད། འདི་དང་མཉམ་དུ་ས་གནས་མི་མང་དེ་ཚོ་ཉིན་རྒྱབ་ཆུ་ཚོད་2་པ་རྗེས་ལ་ཁྲོམ་ལ་ཕེབས་ཆོག་གི་ཡོད་མ་རེད། ཁོ་རང་ཚོ་ད་ཅིག་ཉོ་ཆ་རྒྱག་ཡ་ལ་སོགས་པ་ག་རེ་ཁྲོམ་གྱི་ལས་ཀ་འདི་ཆུ་ཚོད་2་པ་གོང་ལ་ཆ་ཚང་ཅིག་གནང་ཚར་བ་དགོས་རེད། དེ་ནས་ད་ལྟའི་ཆ་ལ་ད་གསུམ་པ་འདི་ང་ཚོ་ས་གནས་མི་མང་ལ་དགུང་ལོ་བགྲེས་པ་མང་པོ་ཅིག་ཡོད། ཨ་ནི་དུས་རྒྱུན་དུ་ད་ཁྲག་ཤེད་ཡིན་ན་རུ་ཌའི་བི་ཊིག་སི་དེ་འདྲས་ཀྱི་ནད་གཞི་གི་ཐོག་ནས་གསོལ་སྨན་སྨན་རྩིས་ཁང་བོད་སྨན་མཆོད་བསྡད་མཁན་40་ལྷག་ཅིག་ཡོད། དེ་ཡིན་དུས་ད་ང་ཚོ་ཟླ་བ་རེ་རེ་ལ་ཨ་ནི་སྨན་རྩིས་ཁང་གི་ཨེམ་ཆི་ཉི་མ་15་15་མཚམས་རེར་ཟླ་བ་གཅིག་ལ་ཚར་གཉིས་ས་གནས་ལ་གདན་འདྲེན་ཞུས་པའི་ཐོག་ནས་ཨ་ནི་ཁོ་རང་ཚོ་དགུང་ལོ་བགྲེས་པ་ཚང་མ་ལོ་ལ་བརྟག་དཔྱད་གཟབ་གཟབ་གནང་བྱས། དེ་ནས་གསོལ་སྨན་དེ་ཚང་མ་ཁོ་རང་ཚོ་ཡར་རྡོ་རྗེ་གླིང་ལ་ཞལ་ཁ་ཕེབས་མ་དགོས་པའི་ཐོག་ནས་ང་ཚོ་དེའི་འཕྲོད་བསྟེན་གྱི་སྨན་ཞབས་པ་ང་ཚོ་རང་གིས་འགན་འཁྱེར་བའི་ཐོག་ནས་ཚང་མས་ཀྱི་གསོལ་སྨན་དེ་ང་ཚོས་འཁྱེར་བྱས་དེའི་ས་གནས་ལ་འཁྱེར་ཡོང་། ས་གནས་མི་མང་ཚང་མ་སུ་སུ་གསོལ་སྨན་མཆོད་ཀྱི་ཡོད་སོ་སོ་དོ་བདག་ལ་རེ་རེ་ལ་ཕུལ་ཡ་དེ་འདྲས་ཀྱི་ལས་གཞི་ཅིག་ཡང་འགྲོ་བསྡད་ཡོད། དེ་ནས་བཞི་པ་དེ་ལ་ད་ང་ཚོ་ཕྱི་སྔོན་འགོག་ཅིག་གི་སྔོན་འགོག་གནང་ཡ་དེ་ཁ་རས་གྱོན་ཡ་སེ་ནི་ཊའི་ཛི་གནང་ཡ་ལ་སོགས་པ་དེ་འདྲས་རེད། ཡིན་ནའི་རེད་ང་རང་ཚོ་ད་ཨི་ནར་སི་ཊེན་ཐི་ཅིག་ཨི་མིའུན་དེ་བུ་སི་ཊི་ཨབ་བྱེད་ཡ་དེ་འདྲས་ཀྱི་ཐོག་ནས་ས་གནས་མི་མང་ལ་ད་ལྟའི་དུས་ཚོད་ལ་ཞལ་ལག་ག་འདྲས་མཆོད་དགོས་ཡོད་མེད་དེའི་ཐོག་ལ་གོ་རྟོགས་གནང་ཡ། ལྷག་པར་དུ་འདས་པའི་ཟླ་བ་བདུན་བརྒྱད་ནང་ལོགས་ལ་ད་སྐྱབས་རྗེ་ཀ་ལུ་རིན་པོ་ཆེ་ཆོས་ཚོགས་ཀྱི་ད་ལྟ་བར་དུ་སྐབས་ཐེངས་དྲུག་ཅིག་ང་ཚོ་ས་གནས་མི་མང་ལ་ཅིག་གི་ཧོར་ལིག་སི་ལ་སོགས་པ་འོ་མ་དང་རྩམ་པ་དང་དེ་འདྲའི་ལ་སོགས་པ་གི་རོགས་རམ་དཔེ་མི་སྲིད་ཡག་པོ་གནང་སོང་། ཨ་ནི་ད་ལྟ་སུའི་ཌེན་གྱི་ཨ་མ་ཀ་སི་ཊན་མོ་རང་གིས་པའི་ང་ཚོ་ས་གནས་མི་མང་གི་ཆེད་དུ་དེ་འདྲའི་ཟས་སྒམ་དང་འབྲེལ་བའི་ཐོག་ནས་དཔེ་མི་སྲིད་རོགས་པ་ཡག་པོ་གནང་སོང་ཅེས་ཞུ་ཡས་ཡིན། དེ་ནས་ད་ལྟ་ལྔ་པ་དེ་ལ་ད་ང་ཚོ་གི་ས་གནས་ལ་འཕྲོད་བསྟེན་ལ་སྨན་ཞབས་པ་གཉིས་ཡོད་རེད། ཨ་ནི་ཁོ་རང་ཚོ་གི་བདུན་ཕྲག་རེ་རེ་ལ་ད་མི་ཚང་100་ལྷག་ལ་ཁོ་རང་ཚོ་ནང་མི་རེ་རེ་ལ་ཁ་པར་བཏང་བྱས་ནང་གི་གནས་སྟངས་ནང་མི་རེ་རེ་གི་གནས་སྟངས་ག་འདྲས་ཡོད་མེད་འཕྲོད་བསྟེན་གྱི་གནས་སྟངས་ག་འདྲས་ཡོད་མེད། དེ་ནས་དུས་རྒྱུན་དུ་གོ་རྟོགས་ག་འདྲས་བྱེད་དགོས་ཡོད་མེད། ད་སྤྱིར་བཏང་ཚང་མས་ལག་པ་བཀྲུ་དགོས་རེད། ཁ་རས་གྱོན་དགོས་རེད་མཁྱེན་གྱི་ཡོད་རེད། ཡིན་ནའི་ལས་སྐབས་རེ་སྐབས་རེ་ང་ཚོ་ནམ་རྒྱུན་ནས་དེ་འདྲའི་གོམས་གཤིས་མེད་དུས། ད་ཅིག་ཉི་ཧོང་ལ་སོགས་པ་དེ་འདྲའི་གི་རྒྱལ་ཁབ་ཡིན་ན་ཁོ་ཚོ་གོམས་གཤིས་ཡོད་རེད་བ། ཐའེ་ཝན་ལ་སོགས་པ་ཅིག་ཁ་རས་དུས་རྒྱུན་དུ་གོན་ཡ་གོམས་གཤིས་ཡོད་དུས་ང་ཚོ་ད་ཟླ་བ་བདུན་བརྒྱད་ནས་ཅིག་འདི་ནས་ཧ་ལམ་ཧ་ལམ་ཅིག་ཨབ་ས་ཡལ་འགྲོ་ངེས་སོ་འགྲོ་ཅིག་ཁ་རས་ད་གོན་གྱི་མེད་ལ་སོགས་པ་དེ་འདྲའི་ཆགས་འགྲོ་ཆགས་ཀྱི་འདུག་དེ་ཡིན་དུས་ད་ལྟའི་ཆ་ལ་ང་ཚོ་སྨན་ཞབས་པ་རྣམས་ཀྱིས་ཁོ་རང་ཚོ་ལ་ཁ་པར་བཏང་ཅིག་ཡང་ནས་ཡང་དྲན་སྐུལ་གནང་ཡ། ཁ་རས་གོན་ཡ་གལ་ཆེན་པོ་རེད། ལག་པ་འཁྲུ་ཡ་གལ་ཆེན་པོ་རེད། སེ་ནི་ཊའི་ཛི་གནང་ཡ་གལ་ཆེན་པོ་རེད། འདི་ང་ཚོ་ཡང་ནས་ཡང་ད་མི་མང་ཨམ་ཅོག་ཚ་ཚ་བར་དུ་ང་ཚོ་གང་ལྟར་ཡང་ནས་ཡང་དྲན་སྐུལ་གནང་ཡ་འདི་ང་ཚོའི་འགན་ལས་འགན་ཆགས་ཀྱི་ཡོད་རེད། མི་མང་ངོས་ནས་འདི་ལག་ལེན་བསྟར་ཡ་འདི་སོ་སོའི་འགན་རེད་བསམ་དྲན་གྱི་འདུག་འདི་ཡིན། ལགས་རེད། ད་གོང་དྲི་བ་མཐའ་མ་ཞུ་ཡ་ལ་གལ་སྲིད་མ་འོངས་པ་ལ་ཡ་ད་ས་གནས་སུ་ཡ་ཏོག་དབྱིབས་གཉན་རིམས་ཕོག་མཁན་ཞིག་བྱུང་བ་ཡིན་ན་ཨ་ནི་མཐུན་རྐྱེན་ཐོག་ནས་ཡང་གྲ་སྒྲིག་ག་འདྲ་འགྲོ་ཡོད་ན། ད་ག་ནང་བཞིན་ད་ད་ལྟའི་དུས་སྐབས་འདི་ལ་ཡ་སྤྱི་ཚོགས་ནང་ལ་ད་ནད་གཞི་ཕོག་མཁན་ནད་པ་ཡིན་ནའི་རེད། ནང་མི་ནད་པའི་གི་ནང་མི་ཚོ་ལ་ཡ་མི་མང་ནས་ད་དབྱེ་འབྱེད་དང་ལྟ་སྟངས་ཞན་པོ་སོགས་ཀྱི་ད་དཀའ་ངལ་ཕྲན་བུ་ཞིག་འཕྲད་བཞིན་པ་རེད། འདིའི་ཆེད་དུ་ཡ་ས་གནས་འགོ་འཛིན་དང་ས་གནས་ཀྱི་འབྲེལ་ཡོད་རྣམ་པའི་ངོས་ནས་ཡང་མི་མང་ལ་ཡ་དེ་ལྟ་བུ་བྱ་མི་ཉན་པའི་ད་གོ་རྟོགས་ཡིན་ན་རེད། ད་ག་ནང་བཞིན་ད་བཟང་སྤྱོད་སློབ་གསོ་འདྲ་བོ་དེ་འདྲ་ག་འདྲ་སྤེལ་བཞིན་པ་ཡིན་ན་ལགས། ད་དང་པོ་དེ་ང་ཚོ་མ་འོངས་པ་དེ་འདྲའི་གནད་དོན་བྱུང་བ་ལ་སོགས་པ་ཡིན་ན་ང་ཚོ་གི་གྲ་སྒྲིག་གི་ཐོག་ནས་ད་ང་ཚོ་དེའི་ས་གནས་ལ་ཁོ་བིད་བཀྲ་ཤིས་གླིང་ཁོ་བིད་ཊཱ་སི་ཀི་ཕོར་སི་ལབ་ནས་ང་ཚོ་ཚོགས་མི་16་ཡོད། ང་ཚོ་ཉི་མ་10་རེ་10་རེ་ལ་10་ནང་ཚུད་ལ་ང་ཚོ་འཛོམས་ཀྱི་ཡོད། འཛོམས་བྱས་ང་རང་ཚོ་གི་ད་ལྟ་འདི་གོང་ལ་ངས་ཞུས་པ་ནང་བཞིན་ད་ང་ཚོ་གི་སྔོན་འགོག་དང་གོ་རྟོགས་ཀྱི་ལས་གཞི་དེ་འདྲ་རིགས་དེ་ང་ཚོ་མི་མང་གིས་ག་ཚོད་ཅིག་ལག་ལེན་བསྟར་གྱི་འདུག་ག་འདྲས་ཅིག་ཆགས་ཏེ་ད་ང་ཚོ་ད་ཨིམ་པེག་ཊི་ཨི་ཝེ་ལུ་ཨེ་ཤན་བཟོ་འདྲ་བོ་རེད་བ། དེ་འདྲས་ཅིག་ད་ང་ཚོ་ག་རེ་ག་རེ་ལ་ང་ཚོ་གི་ཅིག་ཡང་བསྐྱར་ཡར་རྒྱས་ག་རེ་བཏང་དགོས་འདུག་དེ་འདྲས་ཀྱི་ཐོག་ནས་ང་ཚོ་ཉི་མ་10་རེ་10་རེ་དེ་འདྲས་འཛོམས་ཀྱི་ཡོད། ཨ་ནི་འདི་ནས་ད་ལྟ་ཁོ་བིད་ཊཱ་སི་ཀི་གུ་རུབ་ནང་ལོགས་ལ་ཚོགས་མི་16་འདི་གི་འབྲེལ་བ་བྱེད་ས་ཁ་པར་ནམ་བར་ཁོ་རང་ཚོ་མཚན་དང་ཁ་པར་ནམ་བར་ཤོག་གུ་འདི་ནང་ལ་བྲིས་བྱས། ང་ཚོ་ཁྱིམ་ཚང་100་ཡོད་རྒྱུ་གི་ཚང་མས་ཀྱི་ཁྱིམ་ཚང་རེ་རེ་གི་སྒོ་སྒང་ལ་འདི་སྦྱར་བཞག་ཡོད། དེ་ཡིན་དུས་སྐབས་རེ་གཞིས་ཆགས་ནང་ལོགས་དང་ཕྱི་ལོགས་ལ་ཡོད་དུས་ཡང་ཛ་དྲག་གི་གནས་ཚུལ་དེ་འདྲའི་ཅིག་ཆགས་པ་ར་ཅིག་ཡིན་ན། གཅིག་གིས་སུ་ལ་འབྲེལ་བ་བྱེད་དགོས་ཡོད་མེད་དེ་འདྲའི་ཧ་མ་གོ་བའི་ཐོག་ནས་ཡང་ཁ་པར་མཐུད་དང་མ་མཐུད་བྱུང་ན་དེ་འདྲའི་ང་ཚོ་ཚང་མ་ལ་ལན་གསལ་པོ་སྤྲད་བྱས་གནད་དོན་ག་རེ་བྱུང་བ་ར་ཅིག་ཡིན་ན་གང་ལྟར་སྨན་ཁང་ལ་མ་སྐྱེལ་གོང་ལ་ང་ཚོ་འདི་ནང་ལོགས་ལ་ཚོགས་མི་འདི་ལ་ངེས་པར་དུ་འབྲེལ་བ་བྱེད་རོགས་བྱེད་ལབ་ནས་དེ་འདྲས་ཅིག་ཡོད། དེ་ནས་ཨ་ནི་ད་མ་འོངས་པ་ང་ཚོ་དེ་ལ་ད་ནད་རྟགས་རིགས་ཕོག་པ་དེ་འདྲས་བྱུང་ན་ཁོ་རང་ཚོ་ད་ལྟ་རེད་ཊེ་སི་ཊི་གནང་ཡ་དང་དེ་འདྲས་ཀྱི་ཐོག་ནས་ཆོག་མཆན་དེ་ཚོ་ཆ་ཚང་ཅིག་ས་གནས་རང་ལ་མཐུན་རྐྱེན་ཡོང་ཡ་གི་དེ་འདྲས་ཀྱི་གྲ་སྒྲིག་ཅིག་བྱས་བཞག་ཡོད་ཞུ་ཡ་ཡིན། དེ་ནས་ད་ལྟ་གནད་དོན་གཉིས་པ་འདི་དཔེ་མི་སྲིད་ད་ལྟ་དུས་ཚོད་ལ་འདི་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ད་ལྟ་ང་ཚོ་སི་ཊིག་མ་ཊའི་ཛི་གནང་ཡ་ཅིག་ཡོད་རེད་བ། ནད་པ་དང་ ཡིན་ལ། ཨ་ནི་འདས་པའི་ང་ཚོ་དེའི་ས་གནས་རང་ལ་དཔེར་ན་དེ་འདྲའི་གི་གནས་ཚུལ་ཁག་ཁ་ཤས་ཅིག་བྱུང་ཡོད་རེད། ཅིག་ད་ང་ཚོའི་དེ་ལ་ནད་པ་ཙམ་མ་ཡིན་པར་ནད་པ་ནང་མི་ལ་གི་ཅིག་གང་ལྟར་ཅིག་ལོགས་ཀ་བཟོ་འདྲ་བོ་ཆགས་ཡ་གི་གནད་དོན་དེ་འདྲའི་བྱུང་བྱས་ནང་མི་ཨ་ནི་སེམས་པ་ཕམ་པོ་བྱུང་ཡ་ད་དེ་འདྲའི་བྱུང་ཡོད་རེད། དེ་འདྲའི་བྱུང་དུས་ང་ཚོ་གི་འདི་ལ་ལེ་ཝལ་གཉིས་ནང་ལ་བགོ་བཤའ་རྒྱག་བྱས། ལེ་ཝལ་དང་པོ་འདི་ང་རང་ཚོ་ད་ལྟའི་ཆ་ལ་ད་ས་གནས་འགོ་འཛིན་གཙོས་པ་ནས་བཟུང་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ་རྣམ་པ་རེད། ད་ལྟ་ཀོ་ཝིཌ་ཊཱ་སཀ་མེམ་བར་ནང་ལ་ཚོགས་མི་16་རེད། ཁོ་རང་ཚོ་ཚང་མས་ད་ང་ཚོ་ད་ལྟའི་ཆ་ལ་ས་གནས་ཀྱི་འགན་འཁྱེར་མཁན་ཅིག་ཡིན་དུས་ཙམ་ནས་ཁོ་རང་ཚོ་ངོས་ལ་བསམ་བློ་ལ་འགྱུར་བ་བཏང་ཡ། ཁོ་རང་ཚོ་ངོས་ནས་དེ་འདྲའི་ནད་པ་ཕོག་དང་ནད་པ་གི་ནང་མི་ལ་ངེས་པར་དུ་ཁ་པར་བརྒྱུད་ནས་ཡིན་ན་རེད། ཁོ་རང་ཚོ་ཅིག་ཐུབ་པ་རེད་ཡིན་སོ་ཤལ་ཌིས་ཊེན་སིང་བཞག་པའི་ཐོག་ནས་ཅིག་ཨི་མོ་ཤ་ནལ་སཔོར་ཊི་སྤྲད་ཡ། ཅིག་སེམས་གསོ་བཏང་ཡ་དང་ང་ཚོ་ཁྱེད་རང་ཚོ་དཀའ་ངལ་འཕྲད་ན་རྒྱབ་སྐྱོར་ཡོད་ད་ཟེར་ལབ་ནས་འདི་བྱེད་ཡ་འདི་དཔེ་མི་སྲིད་གལ་ཆེན་པོ་མཐོང་སོང་། འདི་ང་རང་ཚོ་ད་ལྟ་འདི་ལ་ཚོགས་པ་སྐྱིད་སྡུག་རེད། ཀོ་ཝིཌ་གི་མེམ་བར་16་ཚང་མ་ལོ་ལ་དེ་འདྲའི་ངེས་པར་དུ་ལག་ལེན་བྱེད་དགོས་ཡོད། ང་ཚོ་ཉེ་ཆར་ང་ཚོ་ད་ལྟ་ནད་གཞི་ཕོག་པའི་ཅིག་འདས་གྲོངས་བྱུང་བའི་གནས་ཚུལ་བྱུང་ཡོད་རེད། འདི་སྐབས་སུ་ང་ཚོ་འཐུས་མི་ཚང་མ་ས་གནས་འགོ་འཛིན་གཙོས་པའི་ང་ཚོ་ཚང་མ་ཁོ་རང་ཚོ་ནང་མི་ལ་ཐུག་བྱས་སེམས་གསོ་བཏང་ཡ་ཆ་ཚང་ཅིག་དེ་འདྲའི་གི་ཐོག་ནས་བྱེད་དུས། འགན་འཁྱེར་མཁན་གྱི་དེ་འདྲའི་ཅིག་མིག་དཔེ་སྟོན་ཡ་འདི་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་འདྲའི་མཐོང་དུས་རང་བཞིན་གྱི་མི་མང་གིས་མཐོང་ནས་ཨ་ནི་ག་ལེ་ག་ལེ་ཅིག་སི་ཊིག་མ་ཊའིཛ་དེ་ཉུང་རུ་འགྲོ་ཡ། དེ་མ་ཡིན་པ་ད་གཞན་པ་ད་ད་ལྟ་སི་ཊིག་མ་ཊའིཛ་དེ་ལ་ང་ཚོའི་ངོས་ནས་ཅིག་ལམ་སང་ཅིག་མེད་པ་བཟོ་ཡ་འཇའ་ཡལ་བ་ནང་བཞིན་བཟོ་ཡ་འདི་ངས་ཁག་པོ་རེད་བསམ་དྲན་གྱི་འདུག་འདི་ང་ཚོ་བོད་པ་བཙན་བྱོལ་གྱི་སྤྱི་ཚོགས་ཙམ་མ་ཡིན་པར་འཛམ་བུ་གླིང་ཡོངས་ལ་འདི་ཤུགས་ཆེན་པོ་དཔེ་ད་ལྟའི་ཆ་ལ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་འདི་རྐྱེན་པས་ད་ནད་གཞི་འདི་ད་ནད་གཞི་རེད། ཡིན་ནའི་ལས་ནད་གཞི་འདི་རྐྱེན་པས་གཅིག་གི་མི་མང་གི་བསམ་བློ་སེམས་ཁམས་ལ་ཡང་ངེད་ཀྱིས་གནོད་སྐྱེལ་གྱི་མེད་ན་བསམ་དྲན་གྱི་འདུག་གཅིག་འདི་རྐྱེན་པས་ད་འདི་རྗེས་མ་ད་ནད་གཞི་འདི་དྲག་ཡིན་ན་ཡང་ཁོ་རང་ནད་པ་ཆགས་པ་རེད་ད་ལབ་ནས་ཅིག་ཊེག་བཟོ་འདྲ་བོ་ཅིག་ཆགས་ན་འདི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་དང་མི་བར་ལ་རེད། ཡིན་ནའི་ང་ཚོ་གི་ད་གསུང་བ་ནང་བཞིན་རེད། བཟང་སྤྱོད་ཐོག་ནས་འགལ་གྱི་ཡོད་རེད། དེ་ཡིན་དུས། ད་ལྟ་གཉིས་པ་གི་ཐོག་ནས་ད་ང་ཚོ་གི་ད་ད་ལྟ་ལས་གཞི་གི་འཆར་གཞི་ནང་ལོགས་ལ་ཉེ་ཆར་ང་ཚོ་ཚོགས་མི་ཀོ་ཝིཌ་ཊཱ་སཀ་ཕོར་སི་འཛོམས་པའི་སྐབས་སུ་འདིའི་ཐོག་ལ་ད་ང་ཚོའི་མི་མང་གི་ད་ང་ཚོ་ད་ངེད་ཀྱི་ཞུ་ཡས་འདི་ང་རང་ཚོ་སོ་ན་དང་ས་གནས་མི་མང་གི་ཅིག་ནམ་རྒྱུན་གྱི་ཁོ་རང་ཚོ་གོམས་གཤིས་དང་འདི་གི་ཐོག་ནས་ངེད་ཀྱི་ཞུ་ཐུབ་ཀྱི་རེད། འདི་མ་ཡིན་པ་གཞིས་ཆགས་ད་སྤྱི་ཡོངས་ཀྱི་ཡང་ས་གནས་མི་མང་སོ་སོ་སོ་ལ་འདི་ལ་དཔག་པའི་ཅིག་ཊེ་ཀལ་བྱེད་ཡ་ལོགས་ཀ་ཡོད་སྲིད་པ་རེད། ཡིན་ནའི་ལས་སོ་ན་དང་ས་གནས་མི་མང་གི་ཆ་བཞག་ན་ང་ཚོའི་ཐོག་ནས་འཆར་གཞི་གཉིས་པ་འདི་ད་ཁོ་རང་ཚོ་ལ་ད་ལྟ་ཆོས་ཕྱོགས་ཀྱི་ཐོག་ནས། ཆོས་ཕྱོགས་ཀྱི་ཐོག་ནས་ཅིག་ག་འདྲས་ཅིག་ཁོ་རང་ཚོ་གི་བསམ་བློ་བཏང་སྟངས་དེ་འགྱུར་བ་བཏང་དགོས་འདུག་པས། དཔེར་ན་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་གསུང་གི་ཡོད་རེད། བྱམས་སྙིང་རྗེ་སྒོམ་དགོས་རེད། དེ་ཡིན་དུས་ང་རང་ཚོ་མི་མང་ལ་སོ་སོ་དུས་སྐུ་མདུན་གྱིས་ཅིག་བཀའ་སློབ་ཡང་ནས་ཡང་སྟོན་ཡ། དེ་ནས་ང་ཚོ་ཅིག་མའིན་ཌི་ཊེ་རེ་ནིང་ད་ལྟ་བློ་སྦྱོང་གི་ཐོག་ནས་ཅིག་མེ་ཌི་ཊེ་ཤན་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་མི་མང་གི་བསམ་བློ་དེ་མར་ཅིག་ལྷིང་འཇགས་ན། སྤྱིར་བཏང་མི་མང་ལ་ཁག་ཡོད་མ་རེད། ད་ཟླ་བ་བདུན་བརྒྱད་ཅིག་འདི་གམ་ཅིག་དངངས་སྐྲག་དང་འཇིགས་སྣང་དཀྱིལ་མ་ལ་བསྡད་དུས་རང་བཞིན་གྱིས་སུ་ཡིན་ན་དེ་འདྲས་ཀྱི་ཅིག་རྣམ་འགྱུར་སྟོན་ཡ་ཆགས་ཀྱི་ཡོད་རེད། ཡིན་ནའི་ད་ད་ལྟའི་ཆ་ལ་ད་ང་ཚོ་དུས་ལ་བབ་ཤག་བསམ་དྲན་གྱི། ད་ལྟ་མི་མང་གིས་ད་ང་ཚོའི་ནད་གཞི་ནད་གཞི་རེད། ཡིན་ནའི་རེད། སྤྱི་ཡོངས་ཀྱི་ང་ཚོ་ས་གནས་གཞིས་ཆགས་ཚང་མ་ལ་ཡོད་པའི་བོད་མི་ཚང་མ་གི་བསམ་བློ་བཏང་སྟངས་དེ་ཅིག་གི་མའིན་ཌི་ཊེ་རེ་ནིང་དང་སི་པི་རི་ཅུ་ཨལ་ཐོག་ད་ཅིག་གོམས་གཤིས་ཀྱི་ཐོག་ནས་ང་ཚོ་འདི་ཡར་ཅིག་སླར་གསོ་བྱེད་ཡ་དང་ཅིག་ཁོ་རང་ཚོ་འདིའི་ཐོག་ལ་ང་ཚོ་ཤུགས་རྒྱག་ནས་མི་མང་གི་སེམས་ཁམས་ཀྱི་ཐོག་ནས་ད་མར་ཞི་བདེ་ཡོང་ཡ་འདི་དེ་འདྲས་ཅིག་ཐོག་ལ་ངེད་ཀྱིས་ཏན་ཏན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་ས་གནས་ལ་ང་ཚོ་ད་ལྷག་དཀར་སྲུང་བརྩི་རྟག་པར་ཞུ་དུས་ཙམ་ནས་ཚོགས་པ་སྐྱིད་སྡུག་ནང་ལོགས་ནང་ཡང་བསམ་ཚུལ་ནང་ལོགས་ལ་ཞལ་འདོན་སྐྱོར་དུས་དཔེ་མི་སྲིད་སེམས་པ་སྐྱིད་པོ་འདུག་ལབ་ནས་དེ་འདྲའི་བསམ་ཚུལ་གསུང་མཁན་བྱུང་སོང་། འདི་ཡིན་དུས་ད་ང་ཚོའི་ངོས་ནས་དེ་འདྲའི་ཅིག་ལག་བསྟར་བསྟར་ཡ་ཡིན། ཨ་ནི་འདི་གི་ད་ཕན་ཡོན་ཡོང་བ་དང་ང་ཚོའི་ས་གནས་ནང་ལོགས་ལ་དེ་འདྲའི་ནད་པ་དང་ནད་པའི་ནང་མི་ལ་ཅིག་གི་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་མ་ཡོང་ཡ་གི་ད་རེ་བ་དང་སྨོན་ལམ་ཡོད་ཞུ་ཡ་ཡིན། ལགས་སོ། སྐུ་ངོ་ཐུགས་རྗེ་གནང་། ང་ཚོའི་བཅར་འདྲིའི་ལས་རིམ་ད་ག་ཞུ་མཚམས་བཞག་གི་ཡིན། ས་གནས་འགོ་འཛིན་གཡང་འཛོམས་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།